ཨོ་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཡུ་ཆེ་ནལ་ལ། ཨ་ནི་དེ་རིང་ཉིན་གསུམ་པ་དེ་ཆགས་ཡོད་ར། ཨ་ནི་དེ་རིང་ཉིན་གསུམ་པ་དེ་ཨ་ནི་དེ་རིང་ལས་ཀ་མཐའ་མ་དེ་རེད། ཨ་ནི་ལས་ཀ་མཐའ་མ་དེ་ག་རེ་ལབ་ན། ནང་ཕར་སྤོ་ཡ་ར། ཨ་ནི་ཁ་སང་ང་ཚོ་རྩིག་གང་ཚ་བཏང་ཚར། ད་ཚང་མ་ཕར་སྤོ་ཆོག་ཆོག་ཆགས་བསྡད་ར། ཨ་ནི་དེ་འདྲ་སོང་ཙང་དེ་རིང་གི་བི་ལོག་དེ་ནི་ཉིན་མཐའ་མ་ལས་ཀ་མཐའ་མ་དེ་ཆགས་བསྡད་ར། ཉིན་མཐའ་མ་ལབ་ཀྱི་འདུག་ར། ཨ་ནི་ལས་ཀ་མཐའ་མ་དེ། ལས་ཀ་མཐའ་མ་དེ་ག་རེ་ལབ་ན། འདི་རུམ་ནས་ཕར་ཕྱོགས་རུམ་དེ་ཕར་སྤོ་ཡ་ར། ཨ་ནི་འདི་རུམ་དེ་དེ་རིང་མཐའ་མ་མཐའ་མ་རེད་དེ། ཚེ་རིང་དེ་འདི་དེ། ད་ང་ཚོ་དེ་རིང་ཕར་སྤོ་ཡ་ར། རེད་རེད། དེ་རིང་མཐའ་མ་མཐའ་མ་དེ་ར། དེ་རིང་ད་འདི་རུམ་འདི་ནང་ལ་དེ་རིང་མཐའ་མ་རེད། དེ་རིང་མཐའ་མ་འདི་རུམ་འདི་ནང་། རུམ་འདི་འདི་ཅིག་སྟོན་འོ་ར། ད་འདི་ལ་སི་ད་ཁོ་རང་མེ་མོ་རི་ཡོད་ཀྱི་ར་དེ་ར། རེད་རེད་རེད། འདི་དང་པོ་འདི་སྟོན་འོ་ར། ཐབ་ཚང་སྙིང་རྗེ། གཙང་མ་ཞེ་དྲག་འདི་མ་རེད་ད་ཁོང་ཚོ་ནི། རེད། གྲང་གློག་དེ་ང་གི་ གྲང་གློག་ད་ད་དེ་རྗེས་མ་གྲང་གློག་གསར་པ་ཅིག་ཉོ་དགོས་འདུག་ཁོང་རང་གཉིས་ར། ད་ནི་ག་ལ་ད་ན་དེ་ར། ཨའི་སི་དེ་གི་ཨེ་སི་པུ་ར་བཀག་དེ་དོ། ཉི་མ་ལ་བཞག་ཆོག་ཤུ་རུ་ར། ཨོ་ཁེ། འདི་ཐབ་ཚང་། ཁོ་རང་གཉིས་ངའི་མེ་མོ་རི། ད་དེ་ལ་ལོ་མང་པོ་བསྡད་ཡོད་ར། དེ་ཕྱིན་ནས་ནི་རྗེས་ལ་ཁོ་རང་ཚོ་ཊི་ཝི་ནང་ལ་ལྟ་ཡི་ར། ནི་ཕར་སྤོ་ཚར་འདུག་དེ་ཡང་ལོ་གཅིག་རྗེས་ལ་ཡ་དེ་ཁོ་རང་གཉིས་ཀྱི་སྔས་མ་གི་རུམ། འདི་ཊི་ཝི་རུམ་རེད་ཚེ་རིང་ལགས། འདི་ཊི་ཝི་རུམ་རེད། ཨ་ནི་ཁོ་རང་གཉིས་དེ་ལ་མགྲོན་པོ་འགྲོ་ལི་ལ་དེ་ལ་ཉལ་བཅུག་རེད་ཡ། ང་ཚོ་ལི་ར་དེ་ལ་ཉལ། ཨ་ནི་དེ་ལ་ཁ་ལག་ཟ་ཡི་རེད་ང་ཚོ། དེ་ལ་ཊི་ཝི། དེ་ལ་ཤེལ་སྒོ། འདི་ད་གཡུག་བཞག་ཡི་ར། གསར་པ་ཉོ་ལ་ཡི་ར། འདི་ཁོ་རང་གཉིས་ཀྱི་ད་ལྟ་མི་མགྲོན་པོ་འགྲོ་ལེ་ན་ཁོ་རང་གཉིས་དེ་ལ་ཉལ་ཡི་ར། འདི་ཚོ་ད་ལྟ་ཕར་སྤོ་ཡ་ར། དེ་ཅི་ནི་ཟང་ངེ་ཟིང་ངེ་བཞག་བཞག་ཡིན་པ། འདི་མཆོད་བཤམས་རེད། འདི་ཁོ་རང་གཉིས་མཆོད་བཤམས། མཆོད་བཤམས་ལ་དཔལ་ལྡན་ལྷ་མོ་འདི་དོ། ཨོ་ཁེ། དེ་རུམ་རྙིང་པ་དེ་འདྲ་འགྲོ་ཆོད་རེད། གཙང་མ་ཞེ་དྲག་དེ་གི་མ་རེད་ད་ཁོང་ཚོ་ནི་དྲང་པོ་བཤད་ར། ག་དུས་ན་གཙང་མ་དེ་གཙང་མ་དེ་ལ་ཡ་ནས་ཁོང་ཚོ་གཙང་མ་ཞེ་དྲག་དེ་གི་མི་འདུག་ཡ། ཨ་ཅེ་ཞིག་གཙང་མ་ཞེ་དྲག་ཡོད་མ་རེད་ད། འདི་ཁོ་རང་གཉིས་ཀྱི་འདི་རེད་ག་རེ། སི་ཊོར་རུམ་འགྲོ་ཡ། གཙང་མ་ཞེ་དྲག་ཡོད་མ་རེད་ཡ། ད་ཕར་ལ་དཔེ་གཙང་མ་དེ་ལ་ཡི་དེ་ར་ལྟ་འོ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་གཉིས་ད་ལྟ་སྤོ་ཡ་གྲ་སྒྲིག་བྱས་ཡ་ར། ཨ་ནི་ཨ་ཅག་ཡེ་ཤེས་ཁོ་རང་ཕར་སྤོ་ཚར་དུས་ག་དུས་དཔེ་གཙང་མ་དེ་ཡིན་ལ་ཟེར་ར། ཨ་ནི་རྗེས་མ་ལྟ་འོ་ར། གཙང་མ་མ་ཚད་དེ་ཡིན་དུས། ག་དུས་ན་ལ་ཡིན་ར། ཕར་སྤོ་ཚར་ན་གཙང་མ་དེ་གོ་གཙང་མ་དེ་གོ་གཙང་མ་དེ་གོ་རེད། ད་ལྟ་འོ་ར། ཞོགས་ལ་ངེད་གཉིས་སླེབས་ཡོད་ད་ཡ། རྗེས་ལ་སླེབས་དུས་ག་དུས་ལྟ་གོ། སླེབས་དུས་ག་དུས་གཙང་མ་དེ་མ་ལོན་ན་སོ་སོ་ཨ་ཅག་ཡིན་ན་ལ་ཡིན་ཡིན་ད། རེད་རེད་རེད་རེད། ལ་ཡིན་ཡིན་ད། འདི་ཚོ་ཡང་འདི་འཕྲོད་བསྟེན་ཡག་པོ་བྱས་ཏེ་དཔེ་གལ་ཆེན་པོ་ར། ནད་ན་ཚ་དཀོན་པོ་ཆགས་ཡོད་ར། ཨོ་ཁེ་ལ་ཡ་ར། ཨོ་ཁེ་ད་ང་ཚོ་ད་ལྟ་སྤོ་ཡ་ཡིན། ཨ་ནི་དང་པོ་ངེད་ལ་ཅ་ལག་ཚོ་མར་སྟོན་འོ་ར་ཕྱི་ལོགས་ལ་ར། ཚེ་རིང་། ཁ་ཅིག་དང་པོ་པར་ད་ག་ར་འགྲོ་གི་པས། ང་ད་ངེད་ལ་འདི་དང་པོ་ནས་ཕྱི་ལོགས་མར་སྟོན་ཁ་ལ་ཉི་མ་ནས་ཁ་ལ་བཞག་ང་ཡང་པར་ད་ག་ར་ཤོག་ཕ་ཡི་སྤོ་ཤོག་ཅིག་ཕ་སོ་ར་ཨ་ནི་འདིར་སྤོ་ཤོག་ཁ་ཅིག་གྲང་གློག་དེ་ཉི་མ་ནང་ལ་རྒྱག་རྒྱག་ལ་ཆག་པ་ཤོར་རེད། ང་གཉིས་པར་ད་ག་ཡོད། འགྲོ། བཞག་འགྲོ་དང་པོ། འདི་གྲང་གློག་དེ། ལྕགས་རོ། སྐར་མ་གཅིག་དགོས་ང་རོགས་པ་བྱེད་དགོས་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་ནི་མཐོང་སྤྲོ་ཡོད་ཡོད། གྲང་གློག་རྫིག་པོ་དེ་ནི་མར་ཕྱི་ལོགས་ལ་ཉི་མ་ལ་བསྟན་ཡིན། ཉི་མ་ལ་ཡ་ཡ་ན་འདི། ཨའི་སི་དེ་ཤུ་རུ། ཨའི་སི་པུ་ར་ཤུ་རུ་རེད། རེད་རེད་རེད། ཉི་མ་གཉིས་ཀ་ལས་ཀ་ལས་སི་ཁོ་ར་རྒྱ་དེ་ཤི། ཁོ་ལ་དངངས་སྐྲག་དགོས་མ་རེད། རེད་རེད་རེད། ཅ་ལོ། ལས་ཅལ་ཏེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་ནི་མཐོང་ཡོད་ར་ཡོད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་འདི་མ་གྱོན་ན་ཡ། འོན་ཅི་གཞན་པ་འཕྲོ་བརླག་འགྲོ་གི་འདུག་ར། འདི་གོན་དགོས་རེད། ང་བི་འདི་གྱོན། ག་རེ་ལབ་དགོས། འདི་ག་ལ་ད། ཡ་གྱོན་གྱོན། ཅེས་མཐོང་རེད་ད། ཡ་གྱོན་གྱོན། ཨོ་ཁེ། འདི་གྱོན་དགོས་འདུག་ང་བི་འདི་གྱོན་ཡ་ལེ། དོ་ལོ་ཡ་འདི་གཙང་མ་བཟོ་དུས་འདི་གྱོན་དཔེ་གལ་ཆེན་པོ་རེད་ར། རེད་རེད། པ་འདི་མ་གྱོན་ན། ཨ་ནི་འདི་སྡོམ་ཐག་དང་འདྲ་མི་འདྲ་དགོས་འདུག་ར། ཡ་ཡ་ཏིང་ཏིང་བྱེད་པ་ཚང་མ་ཉན་ཐུབ་འགྲོ་ཡོད་ར་ཡོད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་སྔས་ལ་ཡ་པར་ད་འདི་ཚོ་ག་རེ་ཡོད་ར། པར་ད་འདི་ཚོ་ག་རེ་ཡིན། དེ་གྲང་གློག་མར་བཏོན་ཚར་ཡོད་ར། སྒོ་ཕྱེ་མི་འདའ། གྲང་གློག་དེ། དེ། དེ་ད། རུམ། གྲ་སྒྲིག་ཆགས་ཚར་ད། མདང་དགོང་ང་ཚོ། མདང་དགོང་ང་ཚོ་ཉལ་ཁྲི་འདི་ཚོ་བསྒར་བསྡད་ར། ཨ་ནི་ཁོ་རང་གཉིས་ལ་ང་ཚོ་གཉིས་ལ་ཡིན། ཉལ་ཁྲི་ཌ་བལ་མ་བསྒར་ལ་ཡིན་ར། ཨ་ནི་ཅི་ཌ་བལ་མ་བཞག་ལ་ཡིན་དེ་ཊི་ཝི་རུམ་ལ་ཉལ་ཁྲི་སིང་གལ་སིང་གལ་བཞག་ལ་ཡིན་ར། ཡག་ཡིན་ར་གཙང་བ་དེང་ར། འདི་ལ་འདི་ཊི་ཝི་བཞག་ས། ཨ་ནི་དེ་པཱ་ལགས་ཨ་མ་ལགས་ཨ་ཅག་པད་མ་ཁོང་ཚོའི་པར། ཨ་ནི་འདི་འདྲའི་བྱས་ནས་ཡ་འདི་ལ་པར་ད་ག་ཡ་ར་ད་ད། འདི། ཨོ་ཁེ། འདི་ཐབ་ཚང་། ཨ་ནི་ད་སྤོ་ཆེ་ཆེ་རེད། གཙང་མ་གཙང་རྐྱང་། སྤོ་ཆེ་ཆེ་རེད་ལ་ཡིན། ཏིས་གོ་ཨ་འདི་ནང་ལོགས་ག་འདྲ་ཆགས་ཤིག་བཏང་བ་ར་འདི། ནང་ལོགས་ང་ཚོ་གཉིས་སེ་ཊ་ཨབ་བྱེད་ས་རེད་ཡ་འདི། ཨ་ནི་འདི་ལ་ཨ་ལུ་མ་རེད། ཨ་ནི་འདི། འདི་ཁ་སང་མཆོད་བཤམས་འདི་ཡ་ངས་ཁ་སང་སློབ་གྲྭ་ཅིག་རེད་བསམ་ཟེར་ར་ནི་དགོངས་དག་ལ་ཡ་ར་སློབ་གྲྭ་ཅིག་རེད་མི་འདུག་འདི། འདི་ངས་ལ་ཁོ་རང་ཁང་པ་འདི་གཉིས་བྱོས་ར་ཅོ་ཅོ་ཅིག་འོ་འདི་ཐུབ་བསྟན་གྱི་སློབ་གྲྭ་གཅིག་པ་དང་འཛིན་གྲྭ་གཅིག་པ་ཁོ་རང་གཉིས་བེ་སི་ཊི་ཕི་རེན་ཌི་རེད་འདུག་ར། འོ་འདི་གི་ཁོ་རང་ལ་འདི་སྤྲད་རྒྱུ་རེད་ཤག་ཨ་ནི། ངས་ཁ་སང་འདི་སློབ་གྲྭ་ཅིག་རེད་བསམ་ཟེར་ར། སློབ་གྲྭ་ཅིག་རེད་མི་འདུག་ནི་འདི། ཐུབ་བསྟན་ལ་ཁོ་རང་གིས་སྤྲད་ཞིག་བྱོས་རེད་འདུག་ར། ནི་དཔེ་ཡག་པོ་སྤྲད་ཞིག་ར་ད་ད། མཆོད་བཤམས་ཡ་ཡ་ཡག་པོ་སྤྲད་ཞིག་ར། ཨ་ནི་ནང་ལོགས་ལ་དེ། ཀབ་དེ་ཚོ་ཉོ་མི་དགོས་ཡ། གང་འདྲ་མང་པོ་བཞག་ཞིག་དེ། ཀབ་དང་གི་ལ་སི་དང་ཚང་མ་བཞག་འདུག་ར། ཨ་ནི་མཆོད་བཤམས་ཡ་ཡ་ཡག་པོ་འདུག་ར། ཉོ་དགོས་བྱུང་ན་ད་གོང་ཆེན་པོ་དཔེ་ཆགས་ཡོད་ར། ཁོ་རང་ལ་སྤྲད་བཞག་བདུན་ཚར། བདུན་ཚར་ཁོ་རང་བཞག་ཞིག་ར་མཆོད་པ་བཤམས་ས། དཔེ་ཡག་པོ་འདུག་ད་ནི། ད་ཁོ་ནི་ག་རེ་ཟེར་ན་ནི་མཆོད་པ་ཡག་པོ་བཤམས་པ་རེད་འོ་ན། རེད་རེད་རེད། ཨ་ནི་ཅོ་ཅོ་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡ་ར། ཅ་ལག་དེ་འདྲ་ཡག་པོ་སྤྲད་ཞིག་ཁོང་ཚོ་གཉིས་ལ་ཡ། ངས་ཁ་སང་འདི་གཞུང་ཅིག་རེད་བསམ་ཟེར་ར་རེད་མི་འདུག་འདི་ཁོ་རང་ཅོ་ཅོ་དེ་ཁོ་རང་ཐུབ་བསྟན་ལ་སྤྲད་འདུག་ར། ཁོ་རང་གྲོགས་པོ་བེ་སི་ཊི་ཕི་རེན་ཌི་སློབ་གྲྭ་གཅིག་པ་ཚང་མ་རེད་ད། མཆོད་བཤམས་དཔེ་སྙིང་རྗེ་འདུག་ར། ཡ་ཡ་ཨ་ནི་དེ་ལ་སེ་ཊ་ཨབ་བྱེད་ས་ར་ང་ཚོ་གཉིས། དེ། འདི་ལ་པར་ད་ག་རེ་རེད། ཕ་གི་ལ་པར་ད་ག་རེ་རེད། འགྲིག་ཚར་ར། ད་འདི་པར་ད་ག་རེ་ཡིན། པར་ད་ག་རེ་ཏིས་པ་འདི་ཅིག་སྟོན། འདི། འདི་འདི། ད་འདི་ཚོ་འོ་འདི་ཚོ་རྩི་འདི་མི་འདུག་ཡ། འདི་གང་འདི་ཚོ་དཀར་པོ་ཡག་པོ་ཆགས་ཤིག་ཡག་པོ་རེད་དོ། འོ་འདི་ཚོ་བྱུང་མ་བྱུང་མི་འདུག་འདི་མི་འདུག་གསང་སྤྱོད། འདི་གསང་སྤྱོད་ཡག་པོ་དཔེ་ཡག་རེད་ཡ། གཙང་མ་གཙང་མ། གསང་སྤྱོད་ཡག་པོ་འདུག་འདི་ག་ལ་གསང་སྤྱོད་ཀྱི་འདི་ཚོ་ཡག་པོ་འདུག་ཡ། ཨ་ནི་འདི་ནལ་ཀ་འདི་འཕྲོ་བརླག་འགྲོ་ཤི་ར། ཨ་ནི་ཁོ་རང་གཉིས་གསར་པ་བརྗེ་པོ་ལོག་ར། འདི་ལ་ཤེལ་སྒོ་ཆེན་པོ་ཅིག་བསྒར་དགོས་ཁོ་རང་གཉིས་ཡ། འདི་འགྲིག་ཤི། གསང་སྤྱོད་ཁྲུས་ཁང་འདི་འགྲིག་ཤི་གཙང་མ་འདུག་འདི། འདི་ཚོ་གཙང་མ་ཞིག་བྱ་ཡ། ཡ་ཡ་ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ནི་པར་ད་དེ་སྒར་ཨ་ནི་ནང་ཚུར་སྤོ་བཞག་གོ་ར། ནང་ཅ་ལག་དབོར་ཡ་དེ་ཚང་མ་ཚུར་དབོར། ཨ་ནི་ཕར་ལ་ཡང་དང་པོ་དེ་ལ་ཕྱི་ལོགས་ལ་བཞག་ར་བརྡབ་བརྡབ་བཏང་གཙང་མ་གཙང་མ་བཟོ་ཡ་ཁྱེར་སླེབས་ར། ཨོ་ཁེ་ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། དེ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ། བརྙན་ཐུང་སྤྲོ་ཡོང་རེ་བ་ཡོད་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་དེ་ཉལ་ཁྲི་སྟོན་ཚར་ཡོད་ར་ཕར་ཕྱོགས་ནས། ད་དེ་ཉལ་ཁྲི་དེ་གཙང་མ་བཟོ་དགོས་འདུག་ཡ། འདི་ཁོང་ཚོ་འདི་ཐལ་ལ་རེད་ད། འདི། ཉལ་ཁྲི། ཐལ་ལ་ཞེ་འདུག་ད་ད། སྡོམ་ད། གཙང་མ་ཅང་དེ་མི་འདུག་ཨ་ཅག་ཡིན་ཤི། འོ་འདི་ཀམ་པི་ལེན་ཡོད་ང་རང་ཡ་དྲང་པོ་བཤད། གཙང་མ་དེ་དཔེ་གལ་ཆེན་པོ། འདི་ཉལ་ཁྲི་སྒང་ལ་ཤིང་འདི་འདྲ་འགྲོ་རེད་ཤི་ཡ། ཤིང་འདི་འདྲ་འགྲོ་དེ་ཡ། ད་ད། ག་འདྲ་འདུག་ཨ་ཁུ་སྡོམ་ད། དེ། གཙང་མ་དེ་དཔེ་གལ་ཆེན་པོ་ར། འདི་ང་རང་ཨ་ཅག་ལ་ཀམ་པི་ལེན་ཡིན་འདི་དྲང་པོ་བཤད། རེད་མ་རེད་ཚེ་རིང་། གཙང་མ་དེ་དཔེ་གལ་ཆེན་པོ་ར་ར། ཨ་ཅག་ཁོང་ཚོ་གཙང་མ་མི་འདུག་ད་དེ་ད་ད། ཨ་ཁུ་སྡོམ་ད། ཁོ་རང་གཉིས་མི་གཉིས་གཅིག་པོ་མ་གཏོགས་ཡོད་མ་རེད་ཡ། གཙང་མ་དེ་ནི་ཡག་པོ་ར་ད་དེ་འདི་ད་ཧ་མ། གདན་འདི་ཡག་པོ་དེ་ད་ག་རེ་ན་རེ་ལ་ཡ་ཤིང་འདི་ཡ། འོ་འདི་གི་གདན་རེད་ཤི། ན་རེ་ཤིང་གི་གདན་ཡང་འོ་འདི་རེད། གདན་རྦད་དེ་ཡག་འདི་རེད། ད་ད། གཙང་མ་དེ་དཔེ་གལ་ཆེན་པོ་རེད་ད། གཙང་མ་མ་བསྡད་ན་ན་ཡི་ར། འདི་ཡ། འདི་གཉིས་ཚུར་སླེབས་ཡ་ག་ལེ་བེད། སྒོ་དེ་ལ་ཡོད་ར། ནང་སྤོ་ཡ་ལ། འདི་ཤིང་ག་འདྲའི་ཤིང་རེད། ཨ་ལེ། ཨ་ལེ་ཉལ་ཁྲི་སྦུག་ལ་ཡོད་ཀྱི་དེ་རེད། དེ་ཁོ་གཉིས་ཡིན་ཟེར་ད། རེད་རེད་རེད་རེད། ཨོ་ཁེ། ཉལ་ཁྲི་ནང་ལོགས་ཡོད་ཀྱི་འདུག་ལ་ང་འགྲོ། ད་ལྟ་ར། འདི་པོ་ཏི་ག་དེ་བདེའོ་མི་འདུག་ཡ། འདི་དེ་ལ་ཆིག་ཡོད་ར། འདི་ཚུར་འཁྱེར་དགོས་ཡོད་འདུག་དེ་ད་ནང་། ད་ཅི་དེ་ལ་བེལ་ཊི་ཡ། ད་ལྟ་ལེན་ཚར་ཡ། ད་ནང་ལོགས་བེལ་ཊི་ལེན་ཡ་རེད། ནང་ལོགས་བེལ་ཊི། ཨོ་ཁེ། འདི་ཁྱེར་ལེ། འདི་གཞུང་གི་རེད། གང་ཡིན་འདི་གཞུང་གི་རེད། འདི་ཉལ་ཁྲི་གཞུང་གི་རེད། ཨ་ལས་འདི་ཉལ་ཁྲི་གཞུང་གི་རེད་ལ། ད་འདི་བེལ་ཊི་འདི་ཕར་ཁྱེར་རེད། བེལ་ཊི་དང་ཅོག་ཙེ་འདི་ཕར་ཁྱེར་རེད་ཡ། འདི་བེལ་ཊི་འདི་ཕར་ཁྱེར་རེད། འདི་ཚོ་ཨ་ལི་མ་རི་འདི་ཁོང་ཚོ་ཅི་རེད་འདུག་ར། འདི་ཚོ་ཕར་ཁྱེར་རེད། ཡ་ནང་ངའི་ཚོ་ཆ་ཞིག་དང་། དེ་ཚང་མ་གཙང་མ་བཟོས་རེད་ད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་དགོ། སྟོན་གི་སྟོན་གི་བྱེད་དགོ་ར། ནས། སྟོན་གི་གོ་ག་ལེ་ག་ཚ་ཞིག་སྟོན་གི་སྟོན་གི་བྱེད་དགོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་འདི་རིང་འདི། འདི་བཞག་བཞག་པ་འདི་ཚོས་ཅོག་ཙེ་བཞག་བཞག་པ་ར། ད་ང་ཚོ་ཨོ་སེ་ཊབ་ཨོ་ཡག་པོ་ཆགས་སོང་རེད། ད་སེ་ཊབ་ཆགས་འདུག་ད། ཡེ་ཤེས། ཡེ་ཤེས་གཅིག་ལ་ཡོད་ད། གཙང་མ་དེ་ཡ་ལོ་ཀུ་ཅི། ཀམ་པི་ལེན་འདི་དང་འོང་དེ་ང་ཚོ་གཉིས་ཀམ་པི་ལེན་ཡིན་ད། ད་རྗེས་ལ་གཙང་མ་ཡག་པོ་དེ་རུ་ཅི་ལ་རྗེས་མ་ང་ཚོ་སླེབས་དུས་ག་དུས་གཙང་མ་རེད་མི་འདུག་ན། ངས་ཁྱོད་རང་གནོང་དེ་ཐོན་ཡོང་། གཙང་མ་ད་ཚེ་རིང་། གཙང་མ་དེ་མི་འདུག་ན་ཁ་ཆེ་རྗེས་མ་ཚོ་སླེབས་རང་ཉིད། གཙང་མ་དེ་མི་འདུག་ན་གཞུང་མ་ཅེས་སླེབས་མི། གཙང་མ་དེ་མིན་ན་རྗེས་མ་སླེབས་མི་ཐོར་བ་མི་ད་ཁྱོད་རང་། ཡུ་རུ་ཅིག་ཀུ་ཅིག་ཀུ་གཙང་མ་དཔེ་ཡག་པོ་དེ་བ་ད། ད་དེ་རྗེས་ལ་ལྟ་ཡི་རེད་ཡ། རྗེས་མ་ང་ཚོ་ཕར་ཅིག་འགྲོ་ཟླ་བ་གཅིག་ཟེར་ལ་ཡང་ཚུར་ཅིག་སླེབས་སོང་ན། ནོ་ནི་ཧ་གོ་ར། ཁ་ཆེ་འདི་དེ་ལ་བྱ་ཡིན་གི། ལྟ་བ་ད་ང་ཚོ་ཡིན་སེ་ཊིང་འདི་དེ་འཁྲུག་འདུག་འདུག་ར། ཡང་མིན་ན་འདི་ཊི་ཝི་ག་ས་དེ་ལ་ཚུར་ཡ་ར། འདི་ཨེ་ན་ཚུར་ཡ་ཡིན་པས། ཊི་ཝི་གང་ལ་བྱ་ཡིན། ཊི་ཝི་འདི་གང་ལ་ནམ་རྒྱུན་བྱ་ཡ། ནམ་རྒྱུན་བྱ་ས་ལ། ཊི་ཝི་བྱ་ས་དེ་ཡག་པོ་འདུག་དེ་ཡག་པོ་འདུག་འདི་ད་ཡག་པོ་འདུག་ད་ཡིན་ན་ཡང་། འདི་ནམ་རྒྱུན་འགྲོ་བཞག་ར། འདི་དེ་ལ་བཞག་ཤེ་ན། འདི་ཨེ་འདྲ་ཅན་ཚུར་ཁ་ལོ་ནས་བཞག་ཤེ་ན་ཡག་པོ་ཡོང་ས་རེད་ད། འདི་ད་ཡག་པོ་འདི་ཕར་སྤྲད་ར་ར། ལྟ་འོ་ཡ། འདི་ད་ང་ཚོ་ད་ལྟ་སེ་ཊབ་ཨོ་ཚ་སི་ར། ཨ་མ་འདི་རྒན་ལགས་སྔོན་ལ་འགྲོ་ཉེ་དེ་མཆོད་བཤམས་འདི་ཡེ་ཡག་པོ་སྤྲད་ཤིག་ཁྱོད་ཚོ་ཉེ། འདི་ནང་ལོགས་ལ། འདི་ལས་ཤོག་ད་འདི་ནང་ལོགས་ལ་འདི་འདུག་འདི། པི་ལེཊ་དང་གི་ལཱ་སི་དང་ཚང་མ་འདུག་ཟེར་ར། འདི་རྒན་ལགས་སྤྲད་རྒྱུ་ར་སྒོ་དེ་གཅིག་ཕྱི་ལ་མོ་མ་ཁྱི་འགྲོ་ཡི་ལ་ཟེར་ར་ད། ཨ་ལེ། སྒོ་དེ་ཡང་མོ་རང་ལ་སྒོ་ཟེར་ར་ཉན་འདུག་འདི་ལྟ་འོ་ར། འདི་ང་ལ་སྤྲད་དགོས་ལ་ཟེར་ར། ཨ་ནི་ག་ཅི་ལ། པད་མ་ལ་ཡང་ང་གཉིས་ཀ་ཅིག་དེ་པད་མ་ལ་སྒོ་དེ་མོ་སྒོ་ལ་ཡོད་ད། ཨ་ལེ། སྒོ་དེ་མོ་བཞག་ས་མི་འདུག་ཡང་ཐོག་མོ་ལ་མོ་ཐང་ག་བཞག་ད། ཞུ་དེ་མོ་ལ་ཡོད་ན་རེད་ཟེར་ར་སྒོ་དེ་མོ་ཕ་ཆུང་སྒོ་དེ་ང་གཉིས་ཚོ་ཞིག་སྒོ་ཡ་ཡང་ད། རེད་རེད་རེད་རེད། འདི་འོ། འདི་འགྲིག་གི་རེད། འདི་རྒན་ལགས། འདི་ཡག་པོ་དཔེ་ད། འདི་ནང་ལོགས་ལ་ད་གི་ལཱ་སི་ད་ཚང་མ་འདུག་འདུག་ཡོད་རེད། འདི་འདྲ་ཕུ་ས་ད། འདི་ད་གི་ལཱ་སི་ཚང་མ་དེ། ཚ་རེ་ཚ་རེ་མང་པོ་ཉོ་མི་འདུག་དེ་ཚོ་ཏིས་ཡོད་ན་འགྲིག་ས་རེད་ཡ། མི་གཉིས་ལ་མང་པོ་དགོས་མ་རེད་ད། གད་སྙིགས་ཆགས་རོགས་རེད་ཡ། འདི་བསྟན་འཛིན་ཞིག་གི་ཅ་ལག་ཚང་མ་བཞག་རེད་ཤག་ལགས་སོ། རྒན་ག་རེ། བསྟན་འཛིན་ཐ་ཡེ། རྒན་བསྟན་འཛིན་ཐ་ཡེ་གི་ནང་མི་ལ་ཐུགས་རྗེ་གནང་། ང་ཚོ་རྒན་ལགས་རེད། ཐུགས་བརྟན་ག་ཅིག་དེ་འདི་རེད། འཛིན་གྲྭ་གཅིག་པ། ཨ་ལེ། ཁོ་རང་ལ་ནི་ཐུགས་རྗེ་ཆེ་གནང་། ཁོ་རང་ཚོ་ནང་མི་ཚང་མ་ཐུགས་རྗེ་གནང་། འདི་ཆུ་ཚོད་ཅིག་ཨ་ལུ་མ་རེད་ག་འདྲ་གོ་ཐོས་དང་ག་རེ། དེ་བྱོས་གཅིག་པོ་ལ་བསྡད་ཞིག་རེད་ཨ་མོ་དེ། ཨ་ལེ་འདི་ཡག་པོ་འདུག་དེ། འདི་ཡག་པོ་འདུག་ད། འདི་རྒན་ལགས་ཅི་རེད། ཕར་ཁྱེར་འགྲོ་རེད། འདི་ཁྱེད་ཀྱི་མ་རེད། རྒན་ལགས་སྤྲད་སོང་། ཨ་ལེ་འདི་དུག་ལོག་བླུགས་ས་ཡག་པོ་འདུག་ཁ་སང་ང་ཚོ་གཙང་མ་བཟོས་ཡིན་པ། འདི་ནང་ལོགས་ལ་འདི་ཚང་མ་འདུག་འདི་ད་ཁྱོད་རང་དཔེ་ཆ་འགྲོ། འདི། ད་ལྟ་ཅོག་ཙེ་ཆུང་བ་ཡིན་པ། འདི་ན་ཡག་དེ་ག་སུ་ཊི་ཀེ་སི་དེ་ཡག་ཡོད། འདི་དཔེ་ཆ་བཞག་ཡ་ན་འདི་ལ་དཔེ་ཆ་བཞག་ས་འདུག་གཟི་དང་བྱུ་རུ་བླུགས་ས་འདུག་གཟི། ཨོ་ཁེ། ད་འདི། འདི་ལ་འདི་ཙབ་བཞག་འོ་ད། ཨོ་ཁེ། འདི་ལ་ཅོག་ཙེ་བཞག་སུ་ཊི་ཀེ་སི་འདི་ལ་ཡག་ཡིན་ན། རེད་རེད། སུ་ཊི་ཀེ་སི་བཞག་ཆོག་འདི་གང་ལ། འགྲིག་ས་ར། དེ་ཡིན་པ་ར། འདི་དགུ་བརྒྱ་དེ་སྟངས་དེ་འོག་ལ་རྡོ་བཞག་འགྲིག་ར། ཨོ་ཁེ། དེ། ད་དེ་ལ་བེལ་ཊི་སྒར་ས་ར། ཁྱེད་རྣམ་པ་ཚོ་དེ་པར་ད། ད་དེ་ལ་པར་ད་མི་འདུག་ད་ཁོ་གཉིས་ལ་པར་ད་ཉོས་ཤིག་ལ་ཡིན་པ། དེ། ད་ང་ཚོ་སེ་ཊིང་བྱེད་དེ་ཡོད་ད། ཁྱེད་རྣམ་པ་ཚོ་ལ་སྟོན་གོ། འདི་ལ་སྒོར་གཞས་སྟོན་ཤོག་ར། འདི་སེ་ཊིང་བྱེད་དེ་བྱེད་བཞིན་པ་རེད། ཕྱི་ལོགས་ལ་དེ། ནང་པོ་དེ་ར་ཟ་རེ་ཚོས་ཚང་མ་ཕྱི་ལོགས་ལ་ བཀྲམ་ནས་བཞག་ཤག་ད་ལྟ་ཡ། གྲང་རླུང་དེ་ད་དེ་ཉི་མ་བཞུ་བཅུག་ཡིན་པ་ཆག་པ་ཆག་པ་རེད་ད། ཨོ་ཁེ། འདི་ཁོ་རང་འདི་ཤི། ཨོ་ཉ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 ོ། འདི་ཕར་བཞག་ཨོ་ཁེ། ཏིང་ཏིང་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སྔས་མ་གི་ཉལ་ཁྲི་འདི་རེད་དེ་ཡ། ཤིང་སྒྲིག་བསྡད་བྱས་ཡ། ཤིང་ངན་འདྲའི་སྒྲིག་བསྡད་བྱས་འོང་འདི་རེད། ཤིང་ཨ་ནི་ལྕགས་འདི། འདི་ཉལ་ཁྲི་ཚང་མ་འདི་འདྲ་རེད་ཡ། ད་འདི། འདི་ལ་ཉལ་ཁྲི་བྱེད་འདུག་འདུག་ཕུ་གུ་ཚང་མ་འདི་ལ་ཕར་བརྩིགས་དགོས་རེད་ཡ། ནི་ཨ་ཅག་ཡེ་ཤེས་ཚོགས་ག་འདྲ་འདུག་འདི། འདི་ཡིན་ག་འདྲ་འདུག་འདི་ཡིན་ཁ་འདི་འདྲ་ཞིག་རེད། ཁོ་གཉིས་མེད་ན་དེ་རིང་ང་ཚོ་ལས་ཀ་བྱེད་ཡ་མི་འདུག་ཁོ་རྒྱ་གར་སྐད་བཏང་མི་འདུག་འདི་བྱེད་རུ་བྱེད་མ་ར་ཁྱིམ་རྒྱ་ནང་ཁ་བྱེད་རུ་བྱེད། མ་རེད་ད། ཨ་ཅག་ནད་པ་ར། ལས་ཀ་བྱེད་ཐུབ་མི་འདུག་མ། འདི་མང་ཞིག་འཐེན་འདུག་ཟེར་ན། རོགས་པ་མ་ཨ་ཅག་རོགས་པ་མ་བྱེད་སུ་བྱེད་པ་ད། ཐུགས་རྗེ་ཆེ་ལགས་མ་རེད་ད། ཐོབ་ཐང་རེད་ད། སྐད་བཏང་དགོས་རེད་ད། ཤོག་ལབ་དགོས་རེད། གཙང་མ་མ་བྱས་ན་ཤོག་མ་ཡོང་། གཙང་མ་བཟོ་བ་ཤོག་ལབ། རོགས་པ་བྱེད་ག་ཤོག་ལབ་ཐོབ་ཐང་རེད་ར། གལ་སྲིད་གཙང་མ་མ་བྱས་ན་ཁྱོད་རང་མྱང་གི་རེད་ད། སང་ཉིན་གནངས་ཉིན་ང་ཚོ་སླེབས་མ་རེད་ད་ནི། ཉི་མ་ཡོང་གི་མ་རེད་ད། འདི་ལ་ལྕགས་ཐར་ཡོད་རེད་ཡེ་ཤེས་ལགས། ལྕགས་ཐར་ཅིག་བཏིང་། ལྕགས་ཐར་དེ་བཏིང་ར་དེ་ཕུ་ཡི་ཚང་མ་དེ་ལ་བརྩིགས་དགོས་རེད། ཨོ་ཁེ་དེ་ད་མཆོད་བཤམས། སྐུ་འདྲ་དེ་འདྲ་དེ་བཤམས་མེད་གལ་མི་འདུག་ར་ཁོང་ཚོ་ཉིན་ལ། ཡོད་རེད་ཕ་ལ་མི་འདུག་པ་ཊམ་མ་གཏོགས་མི་འདུག་སྐུ་འདྲ་དེ། ཨ་ལེ། འོ་འདི་བཏིང་བྱས་ཨོ་ཧེ། ཨོ་ཁེ་ད། ད་དེ་རིང་མོ་ད་ལྟ་གུང་སེང་རེད། ད་ལྟ་ཆུ་ཚོད་ཕྱེད་ཀ་ཨ་ནི་ག་ཡ། ཨ་ལེ། ཁ་ལག་ཟ་མེད། ཨ་ལེ་སྐར་མ་གཅིག་དགོས། འདུག་འདུག་ཕ་ཡུལ་ལ་དེ་ལྕགས་ཐར་སིང་གལ་ཉོ་དགོས་འདུག་མེ་ལ་ག་ལ་ཡ། འདི་ཕ་ཡ་གང་ལ་འབད་རྒྱ། ཨོ་ཁེ། ད་ཡག་པོ་ཆགས། དེ་ལ་མི་གཅིག་ཉལ་ཆོག་རེད་ཡ། གལ་སྲིད་ཡ། མགྲོན་པོ་འགྲོ་ལེན་ན། རེད་མ་རེད། དེ། ཡང་སེ་ཡ་སྦྱར་ཤག་ཡ། འདི་གང་ལ་ཅ་ལག་ཅིག་ཆོར། ཡ་ཡ་དེ་སེ་ཊབ་དེ་ལ་ཨ་ཁུ་དང་ཨ་ཅག་གི་བེད་རུམ་རེད། འདི་ལ་མཆོད་བཤམས་ཡོད་རེད་ཡ། མཆོད་བཤམས། ཁྱོད་ཚོ་གཉིས་ལ་སྐུ་འདྲ་ཞེ་དྲག་མི་འདུག་ར། ཨ་ལེ་སྐུ་པར་པ་ཊམ་རེད་ཤག་ཡ། ཨོ་ཁེ། འདི་རྗེས་ལ་འདི་སེ་ཊབ། མེ་ཏོག་བདུན་ཡོད་རེད། མེ་ཏོག་བདུན་འདུག་ར། འདི་ད། དེ་རིང་གི་སེ་ཊབ་ཨེ་འདྲ་འདྲ་བ་ཆགས་སོང་ར། འདི་ད། ཊི་ཝི་བསྟན་བཞག་ཤག་འདི་གཞས་ག་བ་ནས་རེད་ད། འདི་གཞས་དེ་ག་བ་ནས་ན་ཧ་གོ་ར་གོ་མི་འདུག་ཡ་གཅིག་འདུག་ཨ་ནི་ཐབ་ཚང་ད་ལྟ་ངས་ཚུར་ཐབ་ཚང་ཅ་ལག་ཚུར་ཁྱེར་ལེན་པ། འདི་ཚོ་པུ་ར་བཀྲུས་ནས་འདི་ལ་བཞག་བཞིན་ཡོད་ར། འདི་བཀྲུས་ནས་འདི་ལ་བཞག་རེད་རེད་རེད། འདི། ཁ་ལ་ཡིན། ནེ་པ་ལི་100་རུ་པེ། འདི་བཞག་བཞག་ཡིན་པས། མཆོད་བཤམས་བཤམས་མེད་དེ་ལ། མཆོད་པ་བཤམས་ཀྱི་རེད། འདི་བཤམས་མེད་རེད། འདི་བཤམས་བཞག་རེད། མེ་ཏོག་བཤམས་བཞག་རེད་རེད་རེད། ཨོ་ཁེ། མེ་ཏོག་བདུན་བྱས་ར། འདི། ཨ་ནི་གོང་ས་མཆོག་ཨ་ནི་ད་ཨ་ཅག་མ་ན་ཆ་དེ་འདྲ་མ་རེད་ཡེ་ཤེས། ཆ་བྱེད་སྟངས་དེ་འདྲ་མ་རེད་ད། ངས་ལབ་དགོས། ཁ་རི་ལ་ན་ཕུ་ཡི་མང་པོ་རྒྱག་དགོས་ར། འདི་སྐར་མ་གཅིག་སེ་མ། ཕུ་ཡི་མང་པོ་བྱེད་དགོས་དུས་ཆ་ཨ་འདྲ་བྱེད་དགོས་ར། ཁྱེད་རྣམ་པ་ཚོ། ཡ་མི་འདྲ་ཡིན་ཤི་ལ་ལ་ཡ། འདི་ཧམ་བྱེད་དགོས་ར་ཡ། ཨ་ལེ། མ་ཚ་དེ་ར་ཞིམ་པ། ཆེན་པོ་མ་བྱེད། སའི་ཛི་ཆེན་པོ་མ་བྱེད་ན། ཀུ་ཡོད་ས་ཨ་ལེ། ཡ་ད་འདི་རེད། ཀེམ་ར་ཕར་ཁྱེར་དེ་ཞིམ་མོ། ཀུན་ཏུ་ཀུན་ཏུ་ཀུན་ཏུ། མོ་ཀེམ་ར་ཕར་ཁྱེར་དེ་ཤི་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་དགོས་ནི་ལས་ཀ་ཚར་ར་ནི་སྟོན་དགོས་ར། ཨ་ནི་དེ་རིང་གི་བརྙན་ཐུང་ཚང་མ་སྤྲོ་ཡོང་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་འདི་གེས་འདི་བཀྲུ་དགོས་ས་རེད་ཡ། གེས་ཚང་མ་ཚོགས་རེད་ད། ད་ཨོ་སི་ལས་ཀ་ཚར་ས་འདི་གེས་བཀྲུ་ནི་ཚེ་རིང་གི་འདི་གྲང་གློག་ཆག་པ་ད་འདུག་ཞུ་མི་འདུག་ར་གཏོར་འདི། ཆག་པ་ཞུ་མི་འདུག་དེ། ཨ་མ་ཞུ་མི་འདུག་དེ་ཨེ་དེ། ཨ་མ་ཞུ་མི་འདུག་དེ་ཨེ་སི་པུ་ར། དེ་དགོང་དག་བཞག་བཞག་ཡ་རེད་ཞི་དེ་ལ་ཡ། དགོང་དག་བཞག་བཞག་ཡ་ད་ར་བེད་སྤྱོད་མེད་ཨ། ར་ཡ་ཡ་ད། ཁོ་རང་ཁོ་རང་ཤི་རུ་ཡ། དགོང་དག་དེ་ལ་བཞག་བཞག་ཡ། ཡ་ཡ་བླུག་ཡ་བྲེལ་བ་མི་འདུག་གྲང་མོ་བེད་སྤྱོད་མི་འདུག་ཧོན་ཏུ་ཉིན། འདི་དེ་ལ་དེ་རིང་བཞག་བཞག་ཡ་རེད་འདུག་ཡ། སང་ཉིན་ཡ་ཁྱེར་འགྲོ་ཡ་རེད་ཤག་འདི་ག་ཆག་པ་ཁོ་ར་ཤུ་ཐུབ་མི་ད་ལྟ་ཉི་མ་དེ་ཡོད། ཨོ་ཁེ། དང་པོ་ཡིན་ལ་གེས་དེ་གཙང་མ་བཟོ། དེ་འདི་ཚོ་དེ་གཙོ་བོ་འདུག་ར། ང་གེས་དེ་གཙང་མ་བཟོ་ཡ་ར། གེས་དེ་གཙང་མ། གེས་ཐོན་ཆུང་ཆུང་ཞིག་ཉོ་ན་ད་ཡག་པོ་རེད་ད། འདི་ད་གེས་སྔ་མ་སྔ་མ་དེ་ར་ར། རེད། གནའ་སྔ་མོ་སྔ་མོ་བྱས་འོང་འདི་རེད། ཐབ་གསར་པ་ཅིག་ཉོ་ན་ཡག་པོ་ར། ཡ་ཡ། འདི་ཨོ་སི་སོ་ཡ་ར། སྟོན་གི་སྟོན་གི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་འདི་རུམ། འདི་ངའི་རུམ་རྙིང་པ་བྱས་འོང་འདི་ར། ད་དེ་ལ་གཙང་མ་བཟོ་དགོས་ར། འདི། ངས་གད་ཆ་ནས་ཆ་བྱས། འདི་གཙང་མ་བཟོ་ཡ་ར་ད། དང་པོ་ངེད་ལ་ཅ་ལག་དེ་ཚོ་ཕར་འོར་གྱི་ཡིན་པས་ཆ་ངེས་ཆུང་ངེས་མང་པོ་ཐག་ད། ཆ་ངེས་ཆུང་ངེས་དེ་ཕར་འོར། རེད། འདི་ཚ་བ་ད་འདི་ཚང་མ་གཙང་མ་བཟོ་ཨེ་བཞག་བཞག་ར། ནི་རུམ་གཙང་མ་བྱས་ནས་བཞག་ར། སྔས་མ་དེ་ཚར་ར། རུམ་དེ་གཙང་མ་གད་ཆ་བཞག་བཞག་ར་ཡ། འདི་གད་ཆ་ཚ་ཡིན་པ་ངེད་ར་ད། འདི། ཐབ་ཚང་། འདི་ད་མོ་གོ་ལ་སི་ར་ཨ་ཙི་མོ་ར། འདི་ཚོ་ཕར་ཏིས་ཅི་ལ་ཁྱེར་ཡོད་ར། འདི་གད་ཆ། འདི་ཕར་ཁྱེར་ཡོད་རེད། གོང་ཁ་བེད་སྤྱོད་ཡོད་ར། འདི་ག་ལ་ཅོག་ཙེ་སྒང་ལ་ཅིག་བཞག་ད་འདི་ཚོ་ཕར་ཁྱེར་ཅོག་ཙེ་འདི་ཚོ་དེ་ལ་བཞག་ཡ་རེད་ཡ། འདི་ཚེ་ལ་གཙང་མ་བཟོ་བ་ལས་འོ་ར། ཨོ་ཁེ། སྟོན་གི་སྟོན་གི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་འདི་གད་ཆ་ཚ་ཡིན་པ། གད་སྙིགས་ཡིན་མང་པོ་ད། ཕར་ལ་བའི་གད་ཆ་ཡིན་པ། འདི་ཆུ་ཚོད་འགྲོ་ཡོད་རེད་ཤག་འདི་གད་སྙིགས་འདི་བླུགས། འདི་ན་གད་སྙིགས་བླུགས་ར་འདི་ལ་ས་ལ་བཞག་བཞག་ར། འདི་དགོང་དག་ཅོ་ཅོ་ཐུབ་བསྟན་གྱི་མ་གཡུག་ཤེས་རེད། འདི་མཆོད་བཤམས་གང་རྡོག་རྡོག་ཅིག་ད་འདི་ཨ་ཅག་ཡེ་ཤེས་ཁོ་རང་ཚོ་ཡོད་རེད་དེ་ར། འདི་འོ་འདི་གཞུང་ཅིག་རེད་ཤག་ཨ་ནི་གདན་འདི་དང་བེལ་འདི་གཞུང་ཅིག་རེད་ཤག་ར། ཕར་བཞག་ཤོག་ར་དེ་ལ་གཙང་མ་ཅིག་དེ་ལ་བཞག་ཤོག་གཙང་མ་ཅིག་བཞག་ཤོག་ཨོ་ཁེ་དེ། འདི་ནང་བླུགས་དང་གད་སྙིགས། འདི་ནང་བླུགས་ཤིག་འདི་ནེག་སི་ང་ཚོ་ཊི་ཝི་རུམ་གཙང་མ་བཟོ་ཡ་ར། ཨ་ནི་འདི་ནེག་སི་ཐབ་ཚང་འདི་གཙང་མ་བཟོ། ཨ་ནི་ཕ་ཆོས་གཙང་མ་བཟོ་ཚར། ང་ཡི་དེ་རིང་གི་ལས་ཀ་ཚར་ཡ། དེ་རིང་སྤོ་ཡ་སྤོ་ཚར། ཨ་ནི་འདི་རུམ་འདི་པའི་གཙང་མ་བཟོ། ཚང་མ་ཧུར་ཐག་ཧུར་ཐག་ཡག་པོ་བྱས་ནས་བཟོ་ནས་འགྲོ་དགོས་ར་ར། ལས་ཀ་ལས་དེ་གཡུག་ནས་བྱ་ཡ་མ་འདུག་ཨ་ནི་འདི་ཁང་པ་འདི་ནང་ལ་སྐྱིད་པོ་དཔེ་བྱུང་ར་ཁོ་ཚོ་ཡིན་ར། ཞེ་དྲག་བྱུང་ཡོང་གི་མ་རེད། ད་ཕ་ཆོས་འདི་ལ་ང་ཚོ་གཉིས་སང་ཉིན་འདི་བྱེད་ཡ་རེད་ཡ། བཀྲ་ཤིས་བརྩེགས་པ་དང་ནི་རེད། རླུང་རྟ་ཡ་གི་དང་འདི་ཚོ་འདོན་རོགས་བྱེད་ལ་ཤོག་རེད་ཡ། ཨ་ནི་ཁོ་རང་གཉིས་ནད་ན་ཚ་མ་ཡོང་། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་རེད། ཨ་ཁུ་དང་ཨ་ཅག་གཉིས་ར། ག་འདྲ་གད་སྙིགས་མང་པོ་འདུག་ར། ཡག་ཤོས་དེ་གཅིག་དྲན་མ་སོང་། མི་འདུག་ད་རེས། ཁོ་ཆབ་ཏུ་ག་ལི་འདུག་ར། ཆབ་ཏུ་ག་ལི་ད། ཆབ་ཏུ་ག་ཁོ་ཕྱི་ལོགས་དྲན་འགྲོ། ཕྱི་མ་ཁོ་ས་ནང་འཛུལ་བསྡད་པ་ཟེར། चलो हो गया। अब this side གཙང་མ་བཟོས་ཚར་ཡིན་ར། མཆོད་ཁང་ནང་ལོགས་དེ། ད་དེ་སྒོ་མང་རྒྱག་བཞིན་འདི་འོར་ར། ད་འདི་སའིཌ་གཙང་མ་བཟོས་ཡ་རེད་ཡ། འདི་སའིཌ་ལ། དེ་ལ་བཞག་ཤིང་ངེ་ལ། འདི་སའིཌ་ད་ཐབ་ཚང་གཙང་མ་བཟོས་ཡ་རེད། དང་པོ་ངེད་ལ་ཅ་ལག་ཆུང་ཆུང་འདི་ཚོ་ཕར་འོར། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་འདི་གཙང་མ་བཟོས་ཚར་ཡ་ར་དེ། དེ་ལ་དགོང་དག་གཡུག་བྱས་འདི་ཚོ་གད་སྙིགས་འདི་ཚོ་ཡ། འདི་གང་ཚ་གཙང་མ་བཟོས་ཚར་ཡིན། འདི་ལ་གད་ཆག་དེ་ཡོད་ར། ད་གད་ཆག་ཚར་ཡིན། ཨ་ནི་ཁོ་རང་ཚོ་གཞུང་གི་རྐུབ་བཀྱག་དང་ཅོག་ཙེ་འདི་ཚོ་སླེབས། ཏག་ཏག་བྱས་ནས་བཞག་བཞག་ཡོད་ར། འདི་རི་པོར་འགྲོ་ཡིན་ས་རེད་འདུག་འདི་འདྲ་བྱས་ནས་བཞག་བཞག་ཡོད། ད་དེ་གད་སྙིགས་གཡུག་ཨ་ནི་འདི་ཇོ་ལགས་དང་ང་ཚོ་ཅིག་ཕར་ཁྱེར་ཡོད་ར། ཐབ་ཚང་འདི་གད་ཆག་གཙང་མ་གཙང་རྐྱང་། གད་སྙིགས་འདི་ཚོ་བླུགས་ར། ཨ་ནི་དེ་ཚོ་མགོ་ནས་གཙང་མ་བཟོ་བ་ལས་ར། དེ་ཚོ་བེད་སྤྱོད་མེད་རྒྱུ་དེ་ཚོ་གཡུག་བཞག་ཡ་རེད་ཡ། བེད་སྤྱོད་མེད་རྒྱུ་དེ་ཚོ་རེད། འདི་ཨ་ཅག་ཅིག་སྨན་ཡིན་ས་རེད། ཅི་ཅི་ན་ཁྱེར་ཡོད་ར། འདི་ཕར་ཁྱེར་ཡ་ཡིན། དེ་ཚོ་འདི་འདྲ་བཞག་བཞག་ཡ་ར། འདི་ཚོ་ཆུ་འདི་ཚོ་མར་སྤོ། འདི་འདི་ལ་གཙང་མ་བཟོས་ཚར་ཡིན། ཡ་ཡ། ནི་དེ་རིང་གི་བརྙན་ཐུང་འདི་འདི་ག་ར་མཚམས་བཞག་བཞག་ར་ཚེ་རིང་། ད་མཚམས་བཞག་ཡིན། ང་ཚོ་གཉིས་ཕར་སྤོ་ཚར་ཡོད་ར། ཕར་སྤོ་ཚར་ཡིན། ཨ་ནི་དེ་ལ་བི་གཙང་མ་བཟོ་ཚར་ཡོད་ར། དེ་ལ་བི་གཙང་མ་བཟོ་ཚར་ཡིན། ཕར་བི་སྤོ་ཚར་ཡིན། ད་ང་ཚོ་གཉིས་ལས་ཀ་ཚར་ཆོད་རོ་ཆ་ཚར། ད་ཕར་སྤོ་ཚར། ཚར་ཆོད་རོ་ཆ་རེད། ཨ་ནི་སང་ཉིན། སང་ཉིན་ཅིག་བི་ཌིའོ་སང་ཉིན་སྟོན་གོ་ར། དེ་རིང་། ག་རེ་ལབ་པས། ཇོང་ནི་ཟིག་ཞུ་ད་རེ་ན་ཡང་། ད་ག་རང་མ་ཕེབས་འོང་འདུག་རེད་རེད་རེད། ཨོ་ཁེ། ཨ་ནི་ཕ་ཇོ་རུམ་སྤོ་ཚར་ཡིན། དེ་རིང་བི་ཌིའོ་དེ་སྤོ་ཡག་གི་བི་ཌིའོ་ར། རེད། ཕར་སྤོ་ཚར་ཡིན། འདི་ལ་བི་གཙང་མ་བཟོ་ཚར་ཡིན་ར། དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡིན། ཨོ་དེ་ཉར་དགོས་ད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་ཚེ་རིང་ལོ་བརྒྱ་ནི་སོ་སོ། ནང་མི་མཉམ་དུ་ག་དུས་ན་དུས་དང་རྣམ་པ་ཀུན་ཏུ་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། འོ་འདི་ལབ་ཡ་རང་ག་དུས་ན་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཨ་ནི་སང་ཉིན་མུ་མཐུད་ནས་བི་ལོག་སླེབས་ཀྱི་རེད། ཨ་ནི་ཚང་མ་ཚེ་རིང་། ཨ་ནི་ཚང་མ་གིས་སབ་སི་ཀ་རེབ་བྱེད་རོགས་གྱིས། རྒྱབ་སྐྱོར་བྱེད་རོགས་གྱིས། ཨོ་ཁེ་དེ་བའི་ལ་དེ་ཚེ་རིང་། བའི། ནེག་སི་ཊི་བི་ལོག་ལ་མཇལ། ནེག་སི་ཊི་བི་ལོག་ལ་མཇལ་བ་ར། ཨོ་ཁེ་ཡ་མཚམས་བཞག།